ལོགས་ལ་བུད་མེད་ཅིག་ཡིན་པའི་ཆ་ནས་སྤོབས་པའི་ཐོག་ནས་ཨ་ནི་བོད་ཀྱི་རྩ་དོན་བོད་ཀྱི་མི་རིགས་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་ཡང་ཨ་ནི་སོ་སོའི་མི་ཚེ་དཔེ་བློས་བཏང་བྱས་དེ་འདྲས་གནང་ཤག་དཔེ་ལ་ཨ་བསམ་བསམ་རབ་ཅིག་དེ་འདྲས་ང་ཚོར་བྱུང་། བོད་ཀྱི་བུད་མེད་ཅིག་བཀའ་གནང་བ་སོང་ཙང་བུད་མེད་ཀྱི་ཐོག་ལ་རོབ་ཙམ་ཅིག་བཀའ་འདྲི་ཞུས་པ་ཡིན་ན། ད་ངའི་ལོ་རྒྱུས་མི་ཚེའི་ལོ་རྒྱུས་ནང་ལ་ཅིག་ད་དེ་ནས་མར་བཀའ་གནང་བ་ནང་བཞིན་ངས་ཆབ་ཆེན་པོ་མང་པོ་ཅིག་བྱས་པ་དེ་གའི་དེ་སྐོར་མར་བཀའ་གནང་སོང་། དེ་ཚོའི་གྲས་གང་ག་བདེན་པ་རེད་བྱས་པ་ཡིན། ཡིན་ནའི་ངས་འཇོན་ཡོད་བཏང་ཡོད་ཞེ་པོ་ཅིག་བྱས་ཡོད་ཟེར་ནས་སྐད་བསམ་གྱི་མི་འདུག་ཕྱི་བལྟས་ལོག་དུས་ཙམ་པ་ང་བོད་པའི་བུད་མེད་ཅིག་ཡིན་པའི་ཆ་ནས་བོད་པ་ཅིག་ཡིན་པའི་ཆ་ནས། དངོས་གནས་བཙན་བྱོལ་ནང་ལ་མི་ཚེ་འདི་འཕྲོ་བརླག་བཏང་མེད་ཨ་བསམ་ཚར་དེ་འདྲས་ཀྱི་སོ་སོ་ལ་གཤིས་ཀ་ལ་ང་ལ་ཡ་ཨ་ནི་ཚོར་བ་ཡག་པོ་བྱུང་། ཟླ་བ་3་པའི་གི་ཚེས་12་ནས་བྱས་ནས་འདི་དང་འབྲེལ་བའི་གི་ཨ་ནི་དཔའ་མོ་ཚོའི་གི་སྐུ་པར་མང་པོ་ཅིག་འདུག་འགྲེམས་སྟོན་གནང་བཞག་པ། འདི་ལ་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་བོད་ཀྱི་ཆབ་སྲིད་ཀྱི་ཐོག་ལ་ད་ག་ལ་དགོས་རེད། བོད་ཀྱི་བུད་མེད་མང་པོ་ཅིག་གིས་རྦད་དེ་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་ཀྱི་ཨ་ནི་འདུག་སེ་བྱས་ནས་མཉམ་ཞུགས་གནང་ཡོད་རེད་བ། ཨ་ནི་འདི་མང་པོ་ཅིག་གིས་ད་གོ་རྟོགས་དང་མཁྱེན་རྟོགས་དང་དེ་འདྲས་འདི་ད་ག་ལ་དགོས་རེད། འདི་ཉུང་དྲགས་པའི་དེ་འདྲས་ཅིག་རེད་ཤག་ད་དེ་རིང་གི་འདི་ལ་འདུག་སེ་བྱས་ནས་ཅིག་འགྲེམས་སྟོན་གནང་དུས་སྒང་ལ་རེད་བ། ཨ་ནི་ཁོ་རང་ཚོའི་གི་བྱས་རྗེས་འདི་ལ་བཀའ་དྲིན་རྗེས་དྲན་ཧ་ལས་པ་ཞུ་དགོས་ཡ་ཅིག་དང་། ཨ་ནི་ཁོང་རྣམ་པས་ཀྱི་ད་ཅིག་དམིགས་ཡུལ་དང་ཅིག་ག་ལ་དགོས་རེད། ད་ཅིག་ཡོད་དུས་སྒང་ལ་ཁོ་རང་ཚོ་གི་སྔོན་མ་3་པའི་12་ལ་མནའ་གན་མཐུ་མོ་ཆེ་བཞག་པ་ཅིག་ཡོད་རེད། ད་འདི་གས་དེ་ང་ཚོའི་ད་ལྟ་གི་བོད་ཀྱི་བདེན་མཐའ་མ་གསལ་བར་དུ་ཨ་ནི་ང་རང་ཚོ་མཇུག་སྐྱོང་དགོས་ཡས་དང་ཨ་ནི་འདིའི་ཐོག་ལ་ཨ་ནི་འབད་བརྩོན་ཞུ་དགོས་ཡས་འདི་ཧ་ལས་པའི་གི་གལ་ཆེན་པོ། བྱུང་བ། བུད་མེད་སྐུ་ལུས་མེ་མཆོད་བཏང་མཁན་ཧ་ལམ་25་ལྷག་ཙམ་བྱུང་ཤག་འདི་ནང་ལོགས་ནས་24་འདས་གྲོངས་སུ་སོང་བྱུང་། ད་ཁོ་རང་ཚོ་ཚང་མ་འདི་ནང་ཁ་ཤས་ད་ལོ་17་18་དེ་འདྲ་འདུག་ར། ཚེ་འཕེལ་ལགས་ལས་དེ་ལོ་17་18་དེ་འདྲ་རེད་ཤག་དེ་ཚོ་ཚང་མ་ང་ཚོ་གི་འབུར་སུ་བཏོན་བྱས་ཁོ་རང་ཚོ་གི་སྐུ་ལུས་མེ་མཆོད་བཏང་དགོས་པའི་རྒྱུ་མཚན་ག་རེ་རེད་ལབ་དེ་ཚོ་ང་ཚོ་བཏོན་ཡོད་རེད། དེ་དེ་བཞིན་ཨ་ནི་ད་ང་ཚོ་གུར་སྟེང་ཀུན་བཟང་ལགས་གཙོས་པའི་གི་ཨ་ནི་དཔའ་མོ་མང་པོ་ཅིག་གིས་ཁོ་རང་ཚོ་གི་བཀའ་དྲིན་རྗེས་དྲན་བྱས་ཏེ་གལ་ཆེ། ད་ང་ཚོ་གི་ཆབ་སྲིད་ནང་ལོགས་ལ་བུད་མེད་རྒྱལ་གཅེས་ད་དཔའ་མོ་ཞུ་བ་དཔའ་མོ་དྲུག་ང་ཚོ་གི་དེ་བཏོན་བཞག་ཡོད། དེ་དེ་བཞིན་གྱི་ཨ་ནི་ཆོས་དང་ཨ་ནི་རིག་གཞུང་ནང་ལོགས་ལ་ང་ཚོ་བུད་མེད་ལྔ་ཅིག་ང་ཚོ་འབུར་དུ་བཏོན་བཞག་ཡོད། ཨ་ནི་ཤེས་ཡོན་དང་ཨ་ནི་སྤྱི་ཚོགས་ཞབས་ཞུ་ནང་ལོགས་ལ་བུད་མེད་བཞི་བྱས། ཨ་ནི་མཐའ་མ་དེ་ལ་རྒྱལ་ཡུམ་ཆེན་མོ་ང་ཚོ་གི་ད་ག་ཞུ་བ་རེད། བྱམས་བརྩེའི་རང་བཞིན་ལྡན་པའི་གི་བུད་མེད་ནང་ནས་ད་མདོར་བསྡུས་ནས་བཤད་པ་ཡིན་ན་བུད་མེད་15་ང་ཚོ་དེ་ལ་ད་ལྟ་ཅིག་ག་ཞུ་བ་རེད། ད་ཅིག་འབུར་སུ་བཏོན་བྱས་ཁོ་རང་ཚོ་གི་མི་ཚེ་བྱུང་བ་ནང་ལོགས་ནས་ཨ་ནི་ང་རང་ཚོ་གི་བསླབ་བྱ་ག་རེ་འདུག་རེད་བ། ད་ཁོ་རང་ཚོ་གི་དམིགས་ཡུལ་ག་རེ་རེད་ཤག་ད་ང་རང་ཚོ་གི་བླང་དགོས་ཡས་ཀྱི་ཅིག་མ་འོངས་ཀྱི་མདུན་ལམ་ག་རེ་ག་རེ་རེད་ཤག་དེ་འདྲའི་ཅིག་གི་ང་ཚོས་ད་ཅིག་གི་ཅིག་ག་ཞུ་བ་རེད། མདོར་བསྡུས་སྙིང་བསྡུས་ཅིག་ང་ཚོ་དེ་འབུལ་ལམ་ཞུ།